Breaking news, Alaska also suffered a severe 7.3 magnitude earthquake disaster. རྣམ་པ་ཚང་མ་སྐུ་ཁམས་བཟང་། དེ་ནས་ད་རྣམ་པ་ཚོ་མདུན་དུ་བཅར་ནས་ཨ་ནི་གསར་འགྱུར་ཅིག་དང་། དེ་ནས་ཅིག་ཉེ་རབས་ཀྱི་ལོ་རྒྱུས་ཁ་ཤས་ཅིག་དང་། དེ་ནས་དེ་དང་འབྲེལ་ནས་བསམ་ཚུལ་ཁ་ཤས་ཅིག་རྣམ་པ་ཚོ་མདུན་དུ་སྤུངས་འདོད་བྱུང་། ད་གསར་འགྱུར་དེ་ག་རེ་ཡིན་ཟེར་བ་ཡིན་ན། རྣམ་པ་ཚོ་ཨ་ནི་ཁ་རྩང་ཨ་ལ་སི་ཀ་ལ་བྱུང་གི་དོན་རྐྱེན་དེ་ཡིན་ཟེར་རྣམ་པ་ཚོ་དེ་ཞུ་འདོད་བྱུང་། ད་ཨ་ལ་སི་ཀ་གི་དོན་རྐྱེན་དེ་མ་ཡོང་། ཨ་ལ་སི་ཀ་གི་སྒྲུང་ཅིག་བཤད་བྱས་ན་ཏོག་ཙམ་ང་ཚོ་ཡང་བོད་སྐད་ཀྱི་ཐོག་ནས་འཛམ་གླིང་སྤྱི་དོ་སྣང་ཞེ་དྲག་མེད་མཁན་ཅིག་ཡོད་ར། དེ་སྐད་དེ་ཏོག་ཙམ་ཕན་སོང་། ཨ་ལ་སི་ཀ་ཟེར་བ་དེ་ག་རེ་རེད་ཟེར་ན། ང་ཚོ་འཛམ་གླིང་སྒང་ན་གླིང་ཕྲན་ཁ་ཤས་ཡོད་པའི་ནང་ནས་ཨ་མེ་རི་ཀ་གི་གླིང་ཕྲན་དེའི་གི་ཟུར་གྱི་ཟུར་ཆུང་ཆུང་ཅིག་རེད་ད། ད་དེ་ཨ་ལ་སི་ཀ་དེ་ད་སྔ་མ་ནས་ཡིན་ན་ར་ཤི་ཡ་གི། ད་ད་ལྟའི་གི་ཆ་ནས་བྱས་པ་ཡིན་ན་ཨ་མེ་རི་ཀ་ལག་པ་ལ་ཡོད་རེད། ཨ་མེ་རི་ཀ་ནང་ལོགས་ནས་US་ལབ་དགོས་ར། ད་ཨ་མེ་རི་ཀ་ནང་ལ་རྒྱལ་ཁབ་མང་པོ་ཡོད་ར། ཡིན་ན་ད་ལྟའི་གི་ཆ་ནས་ང་ཚོས་ཡོངས་གྲགས་ནང་བྱས་ན་དེ་US་ནང་ལ་ཨ་མེ་རི་ཀ་ཨ་མེ་རི་ཀ་ཟེར་ཚང་མ་གོ་འདོད་ན་ཅིག་ཆགས་འདུག་ཡོད་ར། ད་དེ་ཡི་གི་རྒྱབ་ལྗོངས་ཀྱི་སྒྲུང་ཆུང་ཆུང་ཅིག་བཤད་ཡ་ཡིན་ན། ད་ཨ་ལ་སི་ཀ་ནང་ལོགས་ནང་1732་ལོ་ནང་ལོགས་ནང་དེ་ནས་ཅིག་ར་ཤི་ཡ་གི་མི་དེ་ཚོ་ཨ་ལ་སི་ཀ་འགྲོ་བ་རེད། ཨ་ལ་སི་ཀ་འགྲོ་ནས་ཨ་ལ་སི་ཀ་ཁོ་རང་སྡོད་མཁན་གྱི་སྔ་མའི་གི་གདོད་མའི་གི་མི་བྱས་པ་ཡིན་ན་མི་ཚོ་གི་ཚོད་དཔག་བྱས་རེད་100000་ལྷག་ཙམ་ངོས་འཛིན་བྱས་ཡོད། དེ་ཡིན་ན་ནད་ཡམས་ཅིག་གི་རྐྱེན་བྱས་ནས་གྲོངས་རེད་ལབ་ཡོད། ད་གཞུག་ནང་ལོགས་ག་རེ་ཟེར་ན་མི་ཁྲི་ཚོ་1་ལྷག་ཙམ་མ་གཏོགས་བསྟན་ཡ་ཡོད་མ་གདོད་མའི་མི་རིགས། ད་དེ་འདྲའི་གི་ག་རེ་རེད་ཟེར་བ་ཡིན་ན། ད་1732་ལོ་ནང་ལོགས་ནང་ད་ར་ཤི་ཡ་གི་མི་དེ་ཚོ་དེའི་ཐོག་འགྲོ། 1799་ལོ་ནང་ལོགས་དེ་ནི་ར་ཤི་ཡ་གི་རྒྱལ་པོ་གི་ཆོག་མཆན་ཅིག་སྤྲད་ནས་ག་རེ་བྱས་ཟེར་ན། ཨ་མེ་རི་ཀ་དང་ད་དེ་ག་རེ་ལབ་དགོས་ཀྱི་རེད། ད་ར་ཤི་ཡ་དེ་ཚོ་སྤྲད་དེ་ཤོང་ཁུལ་པ་པ་གི་ཚོང་ལམ་ཅིག་སྒོ་ཕྱེ་བ་རེད། དེ་དུས་ཚོང་བྱས་པ་རེད་ཁོ་ཚོ་མང་པོ་ཅིག་ད་1900་མ་ལོ་1799་ནས་1867་གྱི་བར་དུ་ནང་དེ་ནི་ག་རེ་བཟུང་བ་རེད་ཟེར་བ་ཡིན་ན། ཨ་ནི་ར་ཤི་ཡ་གི་དེ་དབང་སྒྱུར་བྱས་བཟུང་བ་རེད། བཟུང་ནས། ད་དེ་ལོ་68་ཀྱི་ར་ཤི་ཡ་གི་བཟུང་ནས་ར་ཤི་ཡ་གི་ཨ་མེ་རི་ཀ་ལ་ཆ་ཚིག་ཆགས་རེད། སྐབས་དེ་དུས་ནང་ར་ཤི་ཡ་གི་ཨ་མེ་རི་ཀ་ལ་ཆ་ཚིག་ད་ཡིན་ནའང་ག་རེ་ཟེར་ན། ཨ་རི་གི་སྲིད་འཛིན་17་པ། སྲིད་འཛིན་17་པ་ད་ལྟ་ང་ཚོ་ཨན་ཌྲུ་ཇོན་སན་ལབ་གི་མ་རེད། ད་ཁོང་གི་སྐབས་སུ་ནང་ལོགས་ར་ཤི་ཡ་ནང་ལག་པ་ནང་ལོགས་ཁྱོད་ཚོ་ཉོ་ཤག་ག་རེ་ཟེར་ན་སྐབས་དེ་དུས་ནང་སྒོར་མོ་ས་ཡ་7་དང་200000་སྤྲད་ནས་ཨ་ལ་སི་ཀ་ཚུར་ཉོ་ཤག་ད་ད་ལྟའི་གི་ཆ་ནས་ཨ་མེ་རི་ཀ་གི་ནང་ལོགས་ཡོད་རེད། US་གི་བདག་དབང་འོག་ལ་ཡོད་རེད། ཡིན་ན་US་ཁོ་རང་གི་ནང་ཆོས་ཀྱི་ས་ཆ་དེ་དང་དེ་གཉིས་བར་སྦྱོང་བརྡར་ཏོག་ཙམ་ཡོད། ས་ཆ་དེ་ག་བ་ལ་འབྱར་འདི་ཡོད་རེད་ཟེར། ཁེ་ན་ཌ་གི་ས་ཆ་ལ་འབྱར་འདི་ཡོད་རེད། དེ་འདྲ་སོང་ཙང་ཨ་ལ་སི་ཀ་དེ་ཆགས་འདུག་དེའི་རྗེས་སུ་ནང་ལོགས་ནང་ད་ཨ་ལ་སི་ཀ་དེ་ཨ་མེ་རི་ཀ་གི་ཉ་འཇུ་ས་གི་ད་ག་ལོག་གི་ས་གནས་དེ་ལྟེ་བ་ཅིག་ཆགས་འདུག་ཡོད་རེད། ད་དེའི་ཐོག་ནང་ལོགས་ནང་ད་ཨ་མེ་རི་ཀ་ནང་སྡོད་མཁན་དེ་ཚོ་ཡིན་ན་དེ་ཉིད་ག་སྒྲིག་ཆེན་པོ་དུ་བཏང་ན་ཨ་ལ་སི་ཀ་ནས་ཨ་ནི་ཨ་མེ་རི་ཀ་བར་དུ་ཉ་དབོར་ཡ་དང་དེ་འདྲ་གི་བྱས་རེད། ལས་ཀ་དེ་ཚོ་ག་སྒྲིག་ནང་ཉིན་མཚན་མེད་པ་རྒྱང་ཐག་རིང་པོ་འགྲོ་འདུག་བྱས་ནས་གླ་ཆ་ཡག་པོ་བཟོ་ཐུབ་ཡོད་རེད། ཁོ་ཚོ་འདུག་བྱས་ནས་ད་ལོ་རེ་ཟེར་ནས་མི་འདུག་ད་ང་ཚོས་དོས་སྐྱེལ་སྣུམ་འཁོར་ཆེན་པོ་དེ་ཚོ་བཏང་འདུག་བྱས་ནས་རྒྱུག་མཁན་མང་པོ་ཡོད་ད། ད་དེའི་ཐོག་ནས་སྔ་མ་ནས་ཡིན་ན་ཨ་ལ་སི་ཀ་གི་ཐོག་ནས་ད་ལྟ་ང་ཚོས་དེ་མང་པོ་ཅིག་ཡོད། ད་ང་ཚོས་སྙིང་ཁ་ལ་ཤ་ལབ་འདུག་ཡོད་ར། ཉ་ཆེན་པོ་ཅིག་ན་དེ་ཤ་ཟེར་ན་སྤྱིར་བཏང་ད་ང་ཚོས་ལས་ལས་ཟ་འདོད་ཡ་གི་ད་ལྟ་དེ་ཅིག་འདུག་འབུ་ཅིག་འདུག་ཨོ་ད་དེ་རེད། དེ་ཟ་འདོད་མཁན་གྱི་ཉ་ཁོ་ནང་ནང་ལ་ཤ་ལབ་འདུག་ད། ཨོ་ད་དང་པོ་ཁོ་ཚོས་དེ་འཇུ་བ་རེད། ཅིག་ཉ་ཆེན་པོ་དེ་ཚོ་བསད་འདུག་བྱས་རེད། ཉ་ཆེན་པོ་དེ་པར་ཊི་བྱས་ནས་རྫོགས། ཉ་ཆེན་པོ་ཉུང་ཉུང་ཆགས་འདུག་ཉ་ཆེན་པོ་དེ་གི་ཟ་ཡ་གི་ཁ་ལག་ཤ་ཟེར་གི་དེ་ཤུགས་ཆེན་པོ་ཞེ་དྲག་ཕུལ་ཡོད་རེད། དེ་ཕུལ་དུས་ཡང་ཁོ་ཚོས་ཤ་དེ་འཇུ། དེ་ཨ་མེ་རི་ཀ་གི་དེ་ག་རེ་ཟེར་ན་རྒྱ་དེ་ཚོ་འབུ་ཟ་ཡ་དགའ་པོ་ར། རྒྱ་ནག་དང་དེ་ཚོ་སྤྲད་དུས་བཙོང་འདུག་བྱས་འདུག་ཡོད་ཚོང་ལས། ཡིན་ན་ཁ་རྩང་དང་ཁ་ཉིན་ག་ནང་ག་རེ་བྱུང་། ཁ་ཉིན་ག་ཁ་རྩང་ག་རེ་བྱུང་བ་རེད་ཟེར་ཡིན་ན། ཨ་ལ་སི་ཀ་ནང་ལོགས་ནང་ཨ་ནི་ཅིག་རྒྱ་མཚོའི་གི་མཚོ་རླུང་ལབ་དགོས་ར། སུ་ན་མི་ཅིག་དང་མཉམ་དུ་ནང་དེ་ནི་ག་རེ་སླེབས་པ་རེད་ཟེར། ས་འགུལ་ཅིག་བརྒྱབ་པ་རེད། ས་འགུལ་ཚད་ག་ཚོད་བརྒྱབ་པ་རེད་ཟེར། ས་འགུལ་ཚད་7.3་ཅིག་འདུག་ཟེར་བརྒྱབ་པ་རེད་ཟེར། རྣམ་པ་ཚོས་དེ་ཞུ་འདོད་བྱུང་། According to Fox News Station, a powerful 7.3 magnitude earthquake struck off the coast of Sand Point, Alaska today, triggering an immediate tsunami warning for the region. The quake occurred approximately 55 miles south of Sand Point at around 12:37 p.m. local time. དེ་འདྲ་སོང་ཙང་ད་དེ་འདྲ་གི་ད་ང་ཚོ་ས་འགུལ་དང་ཨ་ནི་ཅིག་རྒྱ་མཚོའི་གི་ཐོག་ནས་མཚོ་རླུང་དང་ཨ་ནི་ཅིག་ཆར་ཆུ་ཆེ་བ་དང་དེ་གི་ཤར་ལྷོ་རྒྱུ་བ་དང་རི་ཉིལ་བ་དང་ནམ་མཁའ་ཆེ་བ་ལ་སོགས་པའི་གི་ད་ང་ཚོ་འཛམ་གླིང་སྒང་ནང་དེ་དཔེ་རང་བྱུང་དང་འབྲེལ་གི་དཀའ་ངལ་ཧ་ཅང་གི་མང་པོ་ཅིག་འཕྲད་འདུག་ཡོད་རེད། ཡིན་ནའང་ད་ལྟ་དཀའ་ངལ་འཕྲད་ཡག་གི་སྡེ་ཚན་གཅིག་རེད། དེ་འདྲ་སོང་ཙང་ད་ལྟ་ཉེ་ཡིག་ཆ་ནས་དེ་ནི་ང་ཚོ་ཡག་ཅིག་དཀའ་ངལ་འཛམ་གླིང་ཤར་ཕྱོགས་ནུབ་ཕྱོགས་ད་ཤར་ཨེ་ཤེ་ཡ། ཨ་ནི་ནུབ་ཨ་མེ་རི་ཀ། བྱང་ཡུ་རོབ་ཚང་མ་ནང་ལོགས་ལ་ད་ལོ་ང་ཚོ་ཆར་ཆུ་གི་ཐོག་ནས་དཀའ་ངལ་ཞེ་དྲག་འཕྲད་པ་རེད། ད་ཆར་ཆུ་གི་ཐོག་ནས་ང་ཚོ་འཛམ་གླིང་གི་འདི་སྤྱི་གནས་ཀྱི་ཐོག་ནས་ཕར་བྱས་པ་ཡིན་ན། ཨ་ནི་མེག་སི་ཀོ་དང་དེ་ནང་ལོགས་ནས་ཚུར་ཡོང་ད་ཅི་ད་འདི་གི་འཛམ་གླིང་གི་སྤྱི་གནས་ཀྱི་ད་ག་ལོག་གི་འཛམ་གླིང་གི་དཀྱིལ་ཐིག་གི་གང་མ་ཅིག་ཡོད་ར། འོ་དེའི་ཚོ་ཨ་ནི་ཚུར་ཡོང་ད་ང་ཚོ་ད་འདི་ནང་ནས་ ནེ་པ་ལི་ནང་ན་འདི་བལ་ཡུལ་བལ་པོ་དང་དེ་ནས་ཚུར་ཡོང་སྟེ་ད་ལྟ་ང་ཚོ་གི་འདི་ཨ་རི་ན་རྒྱ་ནག་དང་དེ་ནས་འདི་ནང་ཕར་འདྲ་འབར་མ་ན་དང་ཨ་སམ་ན་དང་དེ་ནས་དེ་ནང་ཕར་འདྲ་ཨ་ནི་རྒྱ་ནག་གི་ས་ཆ་མང་པོ་ཅིག་ནང་ལོགས་ད་ལོ་ཆུ་ལོག་གི་ཧ་ཅང་གི་དཔེ་ཨ་ནི་ཅིག་དཀའ་ངལ་ཆེན་པོ་ཞེ་པོ་འཕྲད་ཆུ་གི། ད་དེའི་ཐོག་ནས་ང་ཚོ་རྒྱུ་གི་གྱོང་གུད་ཕོག་པ་རེད་ལ་མི་གི་ཚེ་སྲོག་ཧ་ཅང་གི་མང་པོ་ཤོར་བ་རེད། ད་རྒྱུ་ཡི་གྱོང་གུད་ཕོག་པ་དེ་ཚོ་དེ་ད་གཡུག་ཞུ་ད་ཁོ་དེ་འདྲ་ཅིག་རེད། རྒྱུ་ནོར་ཟེར་བ་དེ་ཁོ་ད་ད་རེས་ཡོད་ན་ད་ཡོད་དེ་ནི་ཅིག་ཟེར་ནས་ཡང་ཅིག་འགྱུར་ལྡོག་ཆེན་པོ་ཡིན་ན་ཡིན་ན་ཡང་དེའི་འོག་ནང་ལ་ཚེ་སྲོག་ཤོར་མཁན་མང་པོ་ཞེ་པོ་ཅིག་བྱུང་བ་རེད་ཟེར་རྣམ་པ་ཚོས་དེ་ཞུ་འདོད་བྱུང་། དེ་འདྲ་སོང་ཙང་ད་རེས་ངས་རྣམ་པ་ཚོ་ནང་ལ་ད་ལྟ་གི་གཞུང་ཡིན་གྱི་གཞུང་ཆེན་གྱི་ད་གི་གསར་འགྱུར་དེ་དང་འབྲེལ་གྱི་ཉེ་རབས་ཀྱི་ལོ་རྒྱུས་ཀྱི་ད་ཆུ་ལོག་རྒྱུ་ཆུ་ལོག་གི་རིམ་པ་མང་པོ་ཡོད་རེད། ད་དེ་ཚང་མ་ནང་དེ་གའི་ཚང་མ་ནང་ད་དེའི་རྐྱེན་ངན་དེའི་ཐོག་ནས་ཡིན་ན་ང་ཚོ་འཛམ་གླིང་གི་ཨ་ནི་མི་ཡི་གི་ཚེ་སྲོག་མང་པོ་ཞིག་ཤོར་བ་རེད་ཟེར། སྤྱིར་བཏང་རྩ་ཡིག་ཆ་ནས་བྱས་པ་ཡིན་ན་ང་ཚོ་འགྲོ་བ་མི་ཡི་གི་རིགས་དེ་ཚོ་སྤྲད་དེ་ད་འཛམ་གླིང་གི་ཐོག་ནས་ད་ཅིག་དཔོན་པོ་ཁོ་ན་ཆགས་བསྡད་ཡོད་རེད། ང་ཚོའི་གི་མེས་པོ་དེ་ཚོ་འཛམ་གླིང་གི་ཐོག་ནས་ཡར་ནང་རྐང་པ་ས་ལ་བཙུགས་ལག་པ་གནམ་བཀྱགས་ནས་མགོ་ཕ་ཡུལ་དང་ཚུར་ཡུལ་མིག་གིས་ཡར་ལྟ་དང་མར་ལྟ་བྱས་ནས་ཨ་ནི་ཁ་ནང་ལོགས་ལ་སྐད་བརྗོད་སྣ་གི་དྲི་མ་ཡོང་ཨ་མཆོག་གི་སྒྲ་ཉན་འདུག་བྱས་ནས་འཛམ་གླིང་གང་གི་ད་དབང་ན་ཚང་མ་འདུག་བྱས་ནས་ཁོ་ན་ཚོ་གི་འཇོན་དུ་ཡོད་དེ་ཡིན་ན་ཡང་ད་ལྟར་ཡིན་ན་ཡང་ང་ཚོ་གདོང་ལེན་བྱས་མ་ཐུབ་ཚར་གི་ཨ་ནི་གནས་འགྲོ་ག་རེ་ཡོད་རེད་ཟེར་བ་ཡིན་ན་ཨ་ནི་རང་བྱུང་གི་གོད་ཆག་དེ་ཚོ་ནང་རང་བྱུང་གི་གོད་ཆག་དེ་སྐད་དེ་དུས་ནི་དེ་ནི་ང་ཚོ་ད། ཚན་རིག་གི་ཐོག་ནས་ཡིན་ན་འདྲ། ཆབ་སྲིད་ཀྱི་ཐོག་ནས་ཡིན་ན་འདྲ། མཉམ་རུབ་བྱས་ནས་ཡིན་ན་འདྲ། ད་ང་ཚོས་གདོང་ལེན་བྱེད་ཐུབ་ཀྱི་ཡོད་མ་རེད། གདོང་ལེན་བྱེད་མི་ཐུབ་པ་སོང་ཙང་ཨ་ནི་ང་ཚོ་འཛམ་གླིང་གི་ཐོག་ནས་མི་ཡི་གི་རིགས་དེ་ཚོ་ཡིན་ན་ཚེ་སྲོག་མང་པོ་ཅིག་དེའི་འོག་ནས་ཤོར་འདུག་ཡ་ཤོར་འདུག་གི་ཡོད་པ་སོང་ཙང་ཨ་ནི་མི་ཡི་གི་སེམས་ཁམས་ནང་ལོགས་ག་རེ་བྱས་ཡོད་ཟེར་ན་མི་ཡི་གི་རིགས་ཅིག་ཕ་གི་ནང་ལོགས་ཤི་འགྲོ་བ་དང་དེ་འདྲ་གི་ཐོན་འགྲོ་བ་ལ་སོགས་པའི་བྱས་པ་རེད། ཁོ་ཚོ་སྐྱིད་སྡུག་མཉམ་མྱོང་གི་སེམས་ཀྱི་ཐོག་ནས་ཚོར་བ་ཤུགས་ཆེན་པོ་ཡོད་རེད། སྤྱིར་བཏང་འགྲོ་བ་སེམས་ཅན་ཁྱད་པར་མེད་ན་ཡང་ཁོ་ནོ་ཚོ་རིགས་གཅིག་པ་ན་ལོག་གི་མ་རེད། འོ་འདུག་སེ་བྱས་ནས་བརྩིས་ནས་འཛམ་གླིང་སྒང་ཚོར་བ་ཆེན་པོ་ཡོད་རེད། དེ་འདྲ་སོང་ཙང་དེ་གི་རང་བྱུང་གོད་ཆག་དེ་ལ་ཨ་ནི་གདོང་ལེན། ང་ཚོ་འགྲོ་བ་མིའི་རྣམ་དཔྱོད་དང་ཚན་རིག་དང་གོ་མཚོན་དང་ག་རེ་བེད་སྤྱོད་བཏང་ན་ཡང་ད་ལྟ་ང་ཚོ་གདོང་ལེན་བྱེད་ཐུབ་ཀྱི་ཡོད་མ་རེད། གདོང་ལེན་བྱེད་ཐུབ་ཀྱི་མེད་པ་སོང་ཙང་ད་ང་ཚོ་རེ་བ་བཅོལ་ས་དེ་ག་རེ་མ་གཏོགས་ཡོད་མ་རེད་ཟེར་ན་ཨ་ནི་ཆོས་ལབ་དགོས་མ་རེད། དགེ་ཆོས་ཟེར། དགེ་ཆོས་ལབ་ན་ཡང་ཟེར། ཆོས་ཟེར་སྤྱིར་བཏང་ནས་གོ་བ་བྱས་ན་རང་གི་ངོ་བོ་འཛིན་པ་ཆོས་ཀྱི་མཚན་ཉིད་ཟེར་ཡོད་པ་ཐམས་ཅད་ཆོས་དང་ཨ་ནི་མེད་པ་ཐམས་ཅད་ཆོས་མ་ཡིན་པ་ཟེར་གོ་བ་ལེན་སྟངས་གཅིག་དང་། ཡང་ད་ལྟ་ང་ཚོས་ཆོས་བྱེད་དགོས་རེད་ཟེར་རིགས་གཅིག་གི་ལབ་སྟངས་གོ་བ་ལེན་སྟངས་གཅིག་རེད། དགེ་ཡིག་གི་ཆོས་དང་ཨ་ནི་གཅིག་དགེ་ཆོས་གཅིག་ཡོད་རེད། འོ་དེ་འདྲ་སོང་ཙང་དེ་ཡི་གདོང་ལེན་བྱེད་སྟངས་དེ་སྐད་བྲིས་དུས་ནས་ཨ་ནི་ང་ཚོ་འགྲོ་བ་མི་གི་ཨ་ནི་དགེ་ཆོས་གཅིག་བསྒྲུབས་ནས་ཨ་ནི་ཐུན་མོང་གི་བསོད་ནམས་ཀྱི་ལས་གཅིག་བསགས་ནས་འོ་དེ་ཚོ་བྱས་པ་ཡིན་ན་ཨ་ནི་རང་བྱུང་གི་གོད་ཆག་དེ་ཚོ་མི་ཡོང་བ་དེ་ཨ་ནི་ཅི་ཡང་ང་ཚོ་ཡིད་ཆེས་ཟེར་ན་མི་འདུག་ད་དེ་འདྲའི་གི་སྲོལ་རྒྱུན་གྱི་ནང་ལུགས་ཟེར་ན་མི་འདུག་ཆོས་ལུགས་དེ་ཚོའི་གི་ནང་ལོགས་ཀྱི་ད་གཏན་ཚིགས་རིག་པའི་གི་ཐོག་ནས་སྒྲུབ་སྟངས་ཟེར་ན་མི་འདུག་གང་ལྟར་ཀྱང་ཅི་མེས་པོ་གོང་མ་གི་མང་པོ་ཅིག་གིས་དེ་གཏན་འབེབས་བྱས་ནས་དེའི་ཐོག་ནས་དེ་དགེ་ཆོས་ཟེར་བ་དེ་བསྒྲུབས་པ་ཡིན་ན་ཐུན་མོང་གི་ལས་བསོད་ནམས་ཀྱི་ལས་ཅིག་བསགས་པ་ཡིན་ན་ཨ་ནི་ང་ཚོ་ཐུན་མོང་ནང་ལོགས་ད་ག་རེ་ལབ་དགོས་ཀྱི་ཤེས་ཡོན་གྱི་ང་ཚོ་ཨ་ནི་ཅི་ཐུན་མོང་གི་སྡུག་བསྔལ་ཡོང་དུ་ཡང་མང་པོ་ཅིག་སེལ་ཐུབ་པ་དེ་ཨ་ནི་ཅི། ཤོག་དཀར་པོའི་སྒང་སྣག་ཚ་ནག་པོ་གིས་བྲིས་འདུག་ཟེར་གཏན་འབེབས་བྱས་ཤག་གཏན་འབེབས་བྱས་ཤག་ནང་བཞིན་གྱི་ཨ་ནི་ད་ལྟའི་ཆ་ནས་ང་ཚོ་ཡིན་ན་དེ་ལ་ཡིད་ཆེས་མ་བྱས་ན་གཞན་གྱི་ད་ཨིན་ཇི་སྐད་ཐོག་ནས་ནོ་ཆོས་ཟེར་ལབ་ཀྱི་ཡོད་རེད། ཨང་གདམ་ག་མེད་མཁན་ན་ཆགས་འདུག་ཡོད། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚང་མ་ལ་ཡ་ངས་ད་རིང་འདིའི་ཐོག་ནས་ག་རེ་བྱེད་སྙིང་བྲོ་སོང་ཟེར་བ་ཡིན་ན་རང་བྱུང་གི་གོད་ཆག་ཐོག་ནས་ཉེ་རབས་ཀྱི་ཐོག་ནས་ང་ཚོ་བོད་ནས་ཡིན་ན་ས་འགུལ་དེ་ཚོ་མང་པོ་བརྗོད་པ་རེད། དིང་རི་དང་དེ་འདྲ་གི་ས་འགུལ་མང་པོ་བརྗོད་པ་རེད། ཆུ་ལོག་མང་པོ་བརྗོད་པ་རེད། བོད་རིགས་གཅིག་པུར་བྱས་པ་ཡིན་ན་ད་དེ་ནང་གི་འཛམ་གླིང་ཕྱོགས་ཡོངས་ནས་དེ་འདྲ་གི་གོད་ཆག་མང་པོ་ཅིག་ཡོང་འདུག་དེ་གས་ཚང་མ་ནས་ཡ་རྣམ་པ་ཚང་མ་གི་མདུན་དུ་བླ་རྒན་བཅར་ནས་རྣམ་པ་ཚང་མ་གི་ཨ་ནི་སྨོན་ལམ་བརྗོད་ནས་ཨ་ནི་དེ་ལས་བྱུང་མ་སོང་ན་ཅི་ནང་པའི་གི་ཆོས་བྱེད་མཁན་ཡིན་ན་ཨ་ནི་མ་ཎི་ཕྲེང་སྐོར་ཅིག་བསགས་ནས་ཨ་ནི་ཅི་བསྔོ་བ་བྱེད་རོགས་ལབ་པ་དང་ཨ་ནི་ཅི་གསོལ་བ་བཏབ་རོགས་ཟེར་བ་དང་སྨོན་ལམ་བརྗོད་རོགས་ཟེར་གི་དེ་འདུག་བྱས་ནས་རེ་སྐུལ་གཅིག་དང་དེ་མིན་པའི་གི་ཆོས་ལུགས་གཞན་དང་གཞན་དག་ཡིན་ན་རང་ཉིད་ཀྱི་དད་པ་ཡོད་ས་གི་ཅི་ད་ག་རེ་ལབ་དགོས་ཀྱི་ང་ཚོའི་སྔགས་དེ་ཚོ་བགྲང་ཡོད་རེད། དེ་སྐད་བྲིས་ཏེ་བགྲང་ཨ་ནི་རྣམ་པ་ཚོ་གི་གསོལ་བ་སྨོན་ལམ་འདེབས་རོགས་གནང་ཟེར། ག་རེ་ཟེར་ན་ང་ཚོ་འགྲོ་བ་མི་རིགས་ཡིན་པ་གཅིག་པ་རེད། ང་ཚོ་ཚང་མ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་པ་རེད། དེ་ནང་བཞིན་གྱི་ད་ལྟ་གི་ཚེ་འདིའི་འོག་ཚེ་སྲོག་ཤོར་མཁན་ཁོ་ཚོ་ཡིན་ན་ཡང་ཨ་ནི་ང་ཚོ་དང་གཅིག་པ་གཅིག་རྐྱང་བདེ་བ་འདོད་སྡུག་བསྔལ་མི་འདོད། ཨ་ནི་ཕ་མ་སྤུན་ཀྱག་ནང་མི་ཉེ་ཚན་སོ་སོའི་དགའ་ས་ཉེ་ས་དེ་ཚོ་བྲལ་དང་ཨ་ནི་དེ་ཚོ་བྲལ་དང་སྡུག་བསྔལ་མ་ཡོང་གི་བསམ་བློ་ཡོད་མཁན་ཅིག་དང་དེ་ཚོ་དང་ཁ་བྲལ་འདོད་མེད་མཁན་དང་དེ་འདྲ་གི་ཤ་སྟག་ཅིག་རེད། དེ་གས་ཚང་མ་དེ་དེ་འདྲ་གི་འདོད་པ་མེད་བཞིན་དུ་སྡུག་བསྔལ་གྱི་དུག་ཅན་ཆེན་པོ་ཅིག་ནང་ཨ་ནི་རང་བྱུང་གི་གོད་ཆག་འོག་འགྲོ་གི་ཡོད་པ་སོང་ཙང་ཨ་ནི་ང་ཚོ་ཚང་མ་གིས་ཅིག་གདུང་སེམས་མཉམ་སྐྱེད་ན་བྱས་ནས་ཨ་ནི་ཚང་མ་གིས་གསོལ་འདེབས་དང་སྨོན་ལམ་ཅིག་གནང་རོགས་གནང་ཟེར། བླ་རྒན་ད་རིང་འདིའི་ཐོག་ནས་བཅར་ནས་རྣམ་པ་ཚོ་ནང་ད་གསོལ་འདེབས་དེ་ཞུ་འདོད་བྱུང་ཟེར་རྣམ་པ་ཚོ་དེ་ཞུ་ཡ་ཡིན། ཨ་ནི་རྣམ་པ་ཚང་མ་ནང་ཅིག་ད་ག་རེ་ལབ་དགོས་ཀྱི་རེད། ཨ་ནི་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འབྱུང་བར་ཤོག་ཟེར། དེ་ནི་ཅིག་ཁྱད་པར་དུ་ང་ཚོ་འཛམ་བུ་གླིང་གི་ཟེར་ན་མི་འདུག་འཛམ་ཤེས་འགྲོ་བ་སེམས་ཅན་ཡོངས་སུ་རྫོགས་པ་ཨ་ནི་ཅིག་བདེ་བ་ཐོབ་པ་དང་སྡུག་བསྔལ་བྲལ་བ་དང་ཨ་ནི་ཡང་སྒོས་སུ་ང་ཚོས་ཨ་ནི་ཅིག་འཛམ་བུ་གླིང་འདི་གང་སྡོད་ཀྱི་སྲོག་ཆགས་དེ་ཚོ་ཚང་མ་ཨ་ནི་དེའི་ཐོག་ནས་ཡང་སྒོས་ཀྱི་ཡང་སྒོས་ཡང་སྙིང་འདྲ་བོ་བྱས་པ་ཡིན་ན་ཨ་ནི་ང་ཚོ་འགྲོ་བ་མི་རིགས་ཀྱི་ཚང་མ་ནི་ཡིན་ན་ཨ་ནི་ཅིག་ བདེ་བ་འདོད་པ་ནང་བཞིན་བདེ་བ་ཐོབ་པ་ཅིག་དང་། སྡུག་བསྔལ་དང་མི་འདོད་པ་ནང་བཞིན་སྡུག་བསྔལ་དང་ཁ་བྲལ་ཐུབ་ཡ་གི་འོ་འདུག་སེ་བྱས་ནས་གསོལ་འདེབས་སྨོན་ལམ་གནང་རོགས་གནང་ཟེར་ད་རེས་འདི་ཞུ་འདོད་བྱུང་། ཚང་མ་ལ་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གཞན་ཡང་འབྱོར་པ་ཤོག་ཟེར་མཚམས་འདིར་བཞག་ཡིན།